ལྷན་རྒྱས་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome back to ཚ་བོ་བུ་མོ། ཨོ་ཤེཊ་གི་ངེད་ཀྱི་ར་འདིར་ཤ་ཀེམ་ར་གི་བེ་ཊི་རི་རྫོགས་རེད། ཨ་ནི་ད་ཡང་ད་རིང་ཁྱེད་ཚོ་ཚང་མ་བསམ་གྱི་ཡོད་ཀྱི་རེད། ཨོ་ད་དེ་ཡང་ཚ་བོ་བུ་མོ་ད་རིང་ཕྱུ་པ་རོ་ཁྱོད་ག་བ་ར་ཞིག་འདུག་བསམ་མེད་ཅག་ཨ་ནི་དགོངས་འགལ་རྩ་ནས་མེད་པ་ཞུས་ལ་ཅག་ཨ་ཙེ་མོ་ཙེ། ད་ལས་ཀ་འགྲོ་ཡར་སླེབས་ཡིན་པ། ནང་ལ་དོག་ལོ་བརྗེ་པོ་བརྒྱབ་ཚང་མ་དེ་བྱས་རེ་ཌི་བྱས་ཡིན་པ། See, this is my outfit. ཨ་ནི་ད་ང་ད་ལྟ་ག་པར་འགྲོ་བསྡད་ལབ་ན། ཨ་མ་རླུང་བུ་རྒྱག་ད་མིག་ཆུ་ཐོན་འདུག་བས། ང་ད་ལྟ་ག་པར་འགྲོ་བསྡད་ལབ་ན་ང་དེ་ག་རེ་ཟ། ང་ཚོའི་གི་འདི་ཡོད་ར་ག་རེ་ཟ། ཀོ་ལེ་གལ་གི། ང་ཚོ་ཀོ་ལེ་གལ་གི་མཚན་ཚོགས་ལ་ར་ང་ཚོ་གི་སི་པོན་སར། སི་པོན་སར་ག་ཅིག་གི་སི་པོན་སར་ཡོད་ཨ། སི་པོན་སར་བྱེད་མཁན་ཡོད་ར། འོ་དེ་ར་ང་ཚོ་གི་ཁ་ལོ་ད་སི་མོལ་བི་ཛི་ནེ་སི་ཡོད་རྒྱུ་དེ་ཚོ་གི་སི་མོལ་བི་ཛི་ནེ་སི་ད་མ་རེད་ད། ཁོང་ཚོ་ད་འོ་བི་ཛི་ནེ་སི་ཡག་པོ་རོགས་རེད་ད། ཨ་ནི་ཁོང་ཚོ་ལ་གསེར་ཁང་དང་དེ་ཚོ་དང་དེ་ཚོ་ལ་ཚང་མ་ཨ་ནི་སི་པོན་སར་འགྲོ་སློང་རེད་ར། སི་པོན་སར་འགྲོ་སློང་དུས་ཁོང་ཚོ་གི་ཞལ་འདེབས་དཔེ་ཡག་པོ་རྒྱག་སོང་། ཨ་ནི་ང་རང་བརྒྱུད་ནས་ད་དང་པོ་དེ་ལ་ཨ་ནི་གསེར་ཁང་གི་རྒྱ་གར་དེ་དི་ནེ་ཤི་བྷའི་ལ་བྱས། ཨ་ནི་ང་ཚོ་གི་མའི་ཀྲོ་བླེ་ཌིང་མཚན་ཡང་ལ། ཨ་ནི་ང་ཚོ་གི་ཊེ་ཊུ་བྲིས་མཁན་ཊི་བེཊ་ཊེ་ཊུ་ཉི་མ་ལ། ཨ་ནི་ཁོང་རྣམ་པ་གི་ཚང་མ་གི་ཨ་ནི་སི་པོན་སར་བྱས་ཞལ་འདེབས་དཔེ་ཡག་པོ་རྒྱག་སོང་། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ལྟ་ང་འདི་ཕྱུ་པ་འདི་གྱོན་དགོས་རྒྱུ་མཚན་འདི་ག་རེ་ཡིན་ལབ་ན། ཨ་ནི་ད་ལྟ་ངེད་ཀྱི་ག་ཅི་ལབ་ན་ཁོང་ཚོ་གི་སི་པོན་སར་ཡོད་ར། སི་པོན་སར་གྱི་ཨ་ནི་ང་ཚོ་ག་རེ་བྱེད་དགོས་ལབ་ན། ང་ཚོས་ཀྱི་ཁོང་ཚོ་ག་ཅི་པྲོ་མོཊ་བྱེད་དགོས། ཨ་ནི་པྲོ་མོཊ་བྱེད་ར། ཨ་ནི་ཁོ་རང་ཚོ་གི་བི་ཛི་ནེ་སི་ཀར་དང་དེ་ཚོ་བཞག་ཨ་ནི་ཁོ་རང་ཚོ་གི་ཤོཊ་བི་ཌི་ཡོ་སེ་ཀེན་30། སེ་ཀེན་30 35 40 ག་ཅི་ཤོཊ་བི་ཌི་ཡོ་དེ་ང་ཚོས་ཀྱི་ལེན་ནས་ང་ཚོས་ཀྱི་རྒྱབ་ལོགས་ལ་འདི་བྱེད་དགོས་ག་རེ་ཟ་པྲོ་མོཊ་བྱེད་དགོས་ར། ཨ་ནི་བར་གསེང་དེ་འདྲི་ག་ལ་ར། འདི་གི་ད་ལྟ་བརྙན་ཐུང་འོ་དེ་པྲོ་མོཊ་བྱེད་ལ་ར། ཨ་ནི་ང་ལ་དི་ནེ་ཤི་བྷའི་གི་གསེར་ཁང་ཁོ་རང་རྒྱ་གར་ཁོ་རང་གི་ང་ལ་འདི་བྱེད་རོགས་བྱེད་ད་ལབ་སོང་། ཨ་ནི་བི་ཌི་ཡོ་ཤུཊ་བྱེད་ག་ཡོང་རོགས་བྱེད་ད་ལབ་སོང་། ཨ་ནི་ང་ཏིས་བྲེལ་བ་འགྲོ་ཆ་ར་ནི་ཅེས་བྱས་ར་མ་སྟ་སྐབས་མཚམས་དེ་ལ་རེད། ཨ་ནི་ཙོ་གེ་ཀེམ་ར་པར་རྒྱག་མཁན་དེ་ཚོ་དཔེ་པྲོ་ཕེ་ཤ་ནལ་འདི་འདྲ་རེད་དོ། འདི་གི་ད་ཁོང་ཚོ་ཨེ་ཌིཊ་བྱས་དང་ཚང་མ་ཡ་མ་བྱས་མགྱོགས་པོ་མགྱོགས་པོ་བྱེད་ཀྱི་ཡོད་ཀྱི་ར། འོ་དེ་ཡིན་ད་ལྟ་ང་ཚོ་ཉི་མ་བཞི་འདུག་འདི་གི་ང་ད་ལྟ་བི་ཌི་ཡོ་ཤུཊ་བྱེད་ག་འགྲོ་བསྡད་ཡོད། ཨ་ནི་བི་ཌི་ཡོ་ཤུཊ་བྱེད་དུས་ཨ་ནི་ང་བོད་ཆས་གྱོན་ཡིན། ཨ་ནི་བི་ཌི་ཡོ་ཤུཊ་བྱས་ལ་ངེད་ཀྱི་ད་ལྟ་ང་ཚོ་གི་ག་ས་སྙིང་རྗེ་ད་ང་ཚོ་སྤུན་ཀྱག་དང་ངོ་ཤེས་པ་དང་དེ་ཚོ་དུས་ཚོད་བཏོན་ནས་སྙིང་རྗེ་བི་ཌི་ཡོ་ཤུཊ་ཅིག་བྱེད་རོགས་བྱེད་ལབ་ན་ཚང་མ་ད་ཚང་མ་ལ་ཡ་འདིར་ཤ་བི་ཛི་རོ་རེད། དུས་ཚོད་མི་འདུག་ར། ད་རེད་ར། མི་ཚང་མ་བི་ཛི་ཡོད་པ་ར། དུས་ཚོད་ཞེ་དྲག་ཡོད་མ་ར། སྐབས་མཚམས་སྐབས་མཚམས་དེ་ལབ་ན་འོང་འདི་གི་ཡིན་ནའི་ཁྱད་པར་མི་འདུག་ད་ང་རང་འགྲོ་བསྡད་ཡོད། ཨ་ནི་བི་ཌི་ཡོ་ཤུཊ་ད་ལམ་སང་རེད། ཞེ་དྲག་འགོར་གྱི་མ་རེད་ལབ་ས་ར། ཆུ་ཚོད་གཉིས་གསུམ་རྗེས་ལ། གཉིས་གསུམ་ལྷག་རེད་ས། གཉིས་གསུམ་ད་ག་ད་མི་འདུག་ཡིན་ནའི་ང་ད་ཕྱུ་པ་ཚང་མ་གྱོན་ཚར་ཡིན། མེག་ཨབ་ད་རྫུན་མ་རྫུན་མ་འགྲོ་བྱུགས་ཡིན། མེག་ཨབ་ཡག་པོ་ཡིན་ནའི་བྱུགས་ཤེས་མེད་ད། ང་ཁ་སང་ཁོང་ཚོ་གི་མང་ཆེ་མི་དེ་ཚོ་ཁ་ཤས་ལབ་ཀྱི་ད། མིག་སྤུ་བཟོས་ར། ཁ་ཤས་ཁ་སང་ཀོ་མེན་ཊི་ལ་བྲིས་ཤག་ང་ཀོ་མེན་ཊི་བྱེད་ཡོད་ཚོ་ང་ད་ཡ་སེམས་པ་གནོད་བྱེད་མི་འདུག་ང་མཚམས་མཚམས་གད་མོ་ཤོར་འདུག་མི་དེ། སོ་སོ། མི་ཚང་མ་སོ་སོ་འདི་རོ་ཡ་གར་ས། ཕ་ཤི་སྟོན་གོ་ར། མི་ཚང་མ་སོ་སོ་འདི་རོ་ཡ་གར་ས། སྐད་ཆ་བཤད་ན་ཡ་གདོང་པ་སྟོན་ན་སྐྱིད་པ་འདུག་མི་ཚང་མ་སོ་སོ་འདི་རོ་ཡ་ལས་ཀ་ཚང་མ་ལས་ཀ་ཨེ་འདྲ་དཀའ་ལས་རྒྱག་དགོས་ར་མ་རེད། ཚང་མ་ལས་ཀ་ཨེ་འདྲ་དཀའ་ལས་རྒྱག་དགོས་རེད། ལས་ཀ་དཀའ་ལས་རྒྱག་ན་ཤི་ར་སོ་སོ་གི་སོ་སོ་ལ་སོ་སོ་གི་སྦ་ཁུག་ལ་དཔའ་བའི་ར་སོ་སོ་གི་འགྲོ་དགོས་ར་ད་རོ་ཡ་དྲང་པོ་བཤད་ན། ཨ་ནི་མིག་སྤུ་བཟོ་ཡ་དེ་ཚོ་ད་དེ་ཚོ་ལ་ཁག་པོ་ཞིག་མ་རེད་བསམ་བློ་ཞིག་བཏང་ན་ར། ང་ལ་འདི་ལ་ད་མིག་སྤུ་བཟོ་ཡ་འོག་ལ་61 plus wasting your money sir. No man ལས་ཅོ། ངེད་ཀྱི་ང་མིག་སྤུ་བཟོ་ཡ་དེ་ལ་ངེད་ཀྱི་ཝེ་སི་ཊིང་མ་ནི་ཡིན་ན། ང་འདི་ལ་ངས་ཝེ་སི་ཊི་བྱེད་ཁོར་མ་ར། འོ་འདི་རང་ར། ཨ་ནི་ངེད་ཀྱི་ཡེ་སི་ལས་ས་ཨ་ནི་འོ་དེ་ལ་སྐད་ཤེས་པ། ད་མ་ས་ག་ལས་ས་སི་ད་ང་དེ་གསེར་ཁང་དེ་སླེབས་འགྲོ་མ་གི། མ་གི་འོ་དེ་སླེབས་འགྲོ་འདུག་ར། ཨ་ནི་ངེད་ཀྱི་ངས་སྟོན་གོ་ར་ཡིན་ནས། ད་ང་ཁ་ཅིག་ལོག་ཡོད་འདུག་ག་ཅིག་ལ་ཤི་མཁན་ངེད་ཀྱི་ར་ཡང་། འདི་ཆེ་ཆེ་ཀེམ་ར་གི་ཀེམ་ར་བེ་ཊི་རི་བཟོ་རུ། Oh my god དང་པོ་དེ་ཁ་སང་དང་པོ་ཡུ་སི་བྱེད་དེ་ར། ངས་དང་པོ་ཅི་ཅར་ཇི་བྱེད་མི་འདའ། འོ་དེ་གི། ཨ་ནི་ངེད་ཀྱི་འདིར་བཞག་ཁ་ས། བེ་ཊི་རི་ཉོ་ལ་ཤི་ནོ། བེ་ཊི་རི་རྫོགས་ཤག་བེ་ཊི་རི་རྫོགས་རན་འདུག་བྱས་ཨ་ནི། ཡ་འདི་ནི་མ་ངེད་ཀྱི་སྟོན་གི་སྟོན་གི་བྱེད་དགོས་ཨ་ནི། ཡ་ཡ་ཚང་མ་ལོ་ལ་ཚེ་རིང་དེ་ཀེམ་འདི་ལེས། དེ་འདི་ལེས་སོ། It is here. ཨ་ནི་མི་ཚང་མ་ཁོ་རང་ཚོ་བེད་བི་ཟི་འགྲོ་གི་རེད། ཨ་ནི་གསེར་ཁང་ཞིག་སྟོན་དགོས་ད་ལོ་ངས། हेलो। हाय, नमस्ते, सन्चै हुनुहुन्छ? हजुर। टाइममा पुगेँ है। हाय, दिनेश भाइ। ल। उनीहरूले बा सुटिङ गरिरहेछ त भित्र। भ्याएकै छैन। हजुर। Paleta es 80 dólares. ए, हजुर, दिनेश भाइ is here. Tashi Delek, नमस्ते। Tashi Delek. Welcome to Nepal Jewelers. हाँ, मैंने बोला था अभी। Thank you for your यहाँ पे जा रहा है बोल के। Every time. हाँ। दीदी हमेशा हम लोग को सपोर्ट करती है, आपको बहुत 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 धन्यवाद। Thank you. वाह, कितना अच्छा कैमरा है दीदी का। Thank you. I'm not taking your picture, sorry. Right here. There we go. Yeah, ད་ད་ན་ཏིག་མི་ཏིག་མི་བྱེད་དགོས། Okay, yeah. དེ་ལ་ད་ཚང་མ་བི་ཟི་རེད་ཤག Dinesh bhai is here. ད་ཁོ་ལ་ད་དེ་ཅ་ལག་ཡོད་མང་པོ་ཡོད་ད་ཅ་ལག་དེ། कसैलाई गिफ्ट दिने? དེ་དི་ནེཤ་བྷའི་ཚོང་ཁང་། ད་ག་འདྲ་ཆགས་ཤག་དེ་དཀོན་མཆོག་གསུམ། ཁོ་རང་སྙིང་རྗེ་དེ་ཚོང་ཁང་འདི་ཚོ་དཔེ་ཡར་རྒྱས་འགྲོ་ར་དེ་གི་ཨ་ནི་ང་ལ་དེ་ང་ཚོ་ལ་སྙིང་རྗེ་ངས་སཔ་པོར་ཊི་བྱེད་དགོས་རེད། ཡག་པོ་དཔེ་ཆགས་འདུག་དེ། སོ་ང་ད་ལྟ་དེ་སྒུག་བསྡད་ཡོད། ཁོང་ཚོ་དེ་འོག་ལ་ཤུ་ཊིང་ད་ལྟ་ཤུཊ་བྱེད་བསྡད་ཤག་གློག་འདི་ཚོ་བཟོས་བསྡད་ཤག་ལ་ས། Let's see དེ། ཡང་དེ་ལ་ཤུཊ་བྱེད་བྱེད་དེ་ཡང་ཏིས་ཡག་པོ་འགྲོ་བཞིན་ཡག་པོ་འགྲོ་བཞིན་ཡང་བཟོས་ནས་སླེབས་དགོས་ར་འོ་དེ་གི་སླེབས་ཡིན་པ། ཡ་ཡ་ཨ་ནི་ཚང་མ་ལ་ངས་སྟོན་གི་སྟོན་གི་བྱེད་དགོས། ཤུཊ་སྟོན་འདི་བྱེད་དགོས་རེད་དེ། ཤུཊ་སྟོན་འདི་བྱེད་དགོས། ठिकै छ दाइ, आराम हुनुहुन्छ? ཤུཊ་སྟོན་འདི་བྱེད་དགོས་རེད། དེ་སྐོར་ར་རྒྱན་པོ་ཆེ། ཀེམ་ར་མེན་དང་ཁོ་རང་ཚོ་རེད་ད་དེ། ད་ང་ད་ལྟ་ཨ་ལོང་གྱོན་ཚར་ཡིན་པ། ཨ་ལོང་གྱོན་ཚར་ཡིན། ད་ང་ད་ལྟ་སྐེ་ལ་ད་ཡ་གྱོན་ཡོད་རེད། ཨ་ནི་ལག་པ་ལ་གྱོན་གྱི་རེད། ཨ་ནི་དེ་ནས་ངས་སྟོན་གོ། ད་ལྟ་མ་འོག་ལ་ཤུཊ་བྱེད་ས། ཨོ་ཀེ་ཚང་མ་ལོ་ལ་མཇལ་ཡོང་། ད་ཁོ་རང་བེད་བི་ཟི་རེད། དི་ནེཤ་བྷའི་ནི། Oh my gosh. Very busy. ཡ་བྱེད་ལོང་མི་འདུག་ཤུཊ་བྱེད་ས་འགྲོ་གི་ཡོད་ར། དེ། བར་དུ་དེ་སྟོན་འོང་བསམས། ལག་པ་ལ་དེ། སྨྱོན་པ་རེད་ལེ། ཌའི་མོན་ཌི་བྱེད་ར་ཨ་འདི། དེ། ལག་དུང་། ཙིག་བྱས་ད། ད་འོ་དེ་གྱོན་ནས་མར་འགྲོ་གི་ཡོད་ཤུཊ་བྱེད་ས་ལ། ཨ་དེ། ང་ཚོ་ཀེམ་ར་མེན་དེ་ཕ་གི་དེ་ཤི་གཉིས་ཆ། ཨོ་ད་ད་ཨོལ་མོ་སི་ཚར་སི་ཊུ་ཌི་ཡོ་ལ་ཡོད་ད་ད། ཚ་དྲོ་འདུག་ཨོལ་མོ་སི་ཚ་དྲོ་འདུག་ཡག་པོ་དཔེ་ཆགས་སོང་། ཨ་ནི་ང་རྒྱན་ཆ་དེ་ཚང་མ་གྱོན་དེ་ད་འགྲོ་ཡ་མ་འདི་ཁྱེར་ནས། ཡ་ཡ་ཚང་མ་ལ་མུ་མཐུད་ནས་གཟིགས་རོགས་བྱེད། དེ་དེ་བྱེད་དགོས། ཨམ་ཅོག་དེ་སྙིང་རྗེ་མོ་འདུག་ནི་ངའི་ཨམ་ཅོག་དེ་ཨིན་དི་གང་ཅེ་ནུས་ཡོད་ར། ཨ་ནི་ཚིག་གོ་དེ་བས་སྙིང་རྗེ་ཁྲལ་དེ། ཀེམ་ར་མེན་ཡོད་ར་ས་དེ། ཨ་མ་ཀེམ་ར་སབ་པེ་རེ་ཌི་བོ་ཡ་ར་ཡིན་ན། Oh my God. YouTube channel. YouTube मा फर्स्ट। लाज लागेर छ भाइले। ए, म पनि सँगै यस्तो हेरेर कुरा गर्छु। ཨ་ནི་ཁོ་རང་འདི་རེད་ཤག་ནེ་པཱལ་གྱི་དེ་སྐད་གྲགས་ཚ་བོ་འདི་རེད་ཤག་མུ་བི་བཟོ་མཁན། And they both are like, you know, the Thank you. cameraman and director ཚང་མ་རེད་ད། producer ཚང་མ། If you guys anything like, you know, video ཚང་མ་དགོས་ཡོད་ན་དེ་ཁོ་རང་གཉིས་འདུག་ཡོད་ན། Okay. नाम के हो? म बिर्सेँ। बिबी लामिछाने। बिबी नाम के हो? सन्दीप श्रेष्ठ। सन्दीप श्रेष्ठ। Yeah. Okay. Okay. ཨ་ནི་ད་ལྟ་ཤུ་ཊིང་ཚར་སོང་དེ། See, I told, like, you know, सबै आउनु भन्यो, कसलाई भिडियो यस्तो म्युजिक भिडियो चाहियो भने। Okay. अनि म कन्ट्याक्ट गर्नु। Thank you very much. गर्छु भने होइन। ल भिडियो सिडियो चाहियो भने, music video, short movie होइन, advertising, whatever, photography, model or like anyone, any events. Let us know. हजुर। अनि फ्र्याङ्क पनि छ, हैन? फ्र्याङ्क पनि, okay. Thank you. ལ་ལ། ཡ་ཡ་ཙམ་ཧེ། ཤུཊ་ཚར་སོང་། ད་ང་དེ་རྒྱན་ཆ་གྱོན་ལ་བྲོས་འགྲོ་ཡིན་ལ། ཤུཊ་ཚར་སོང་། ཤུཊ་ཚར་ར་དེ། ལག་ཐུང་འདི་ཡོད་ནོ་ར་སིང་ཅེ་ཏྲ་ད། ལག་ཐུང་ཡོད་ཉིན་རེ་ད་ང་ཤུཊ་ཚར་སོང་། ང་ཚོ་སྒུག་བསྡད་ཡོད་ད་ད་འོ་ལ་སླེབས། ད་ཤུཊ་ཚར་སོང་། ཤུཊ་ཚར་ར་ནི་ངེད་ཀྱི་ད་ལྟ་ཀེམ་ར་མེན་དང་དེ་ཚོ་ག་ཅིག་ངེད་ཀྱི་འོ་ལ། ངས་ད་ལྟ་འདི་གང་དེ་ལ་ང་བེ་ཊི་རི་རྫོགས་ཏེ། ཁ་སང་ཅར་ཇི་བྱེད་ཡོད་མ་ར། ཨ་ནི། ཀེམ་ར་མེན་ག་ཅིག་དེ་ཚོ་ངེད་ཀྱི་འདི་བྱེད་སོ་ཨ་གར་ས། ང་ད་ལྟ་ནང་འགྲོ་བཞིན་ཡང་ང་དོ་ལ་ཚང་མ་བརྗེ་པོ་རྒྱག་གི་ར་ཡང་བི་ཌི་ཡོ་མུ་མཐུད་བཟོས་ཐུབ་མ་ར། དེ་གི། ཨ་ནི་ཀེམ་ར་མེན་དེ་ཚོ་ག་ཅིག་གལ་སྲིད་ཁྱོད་ཚོ་ལ་ཡང་ཅིག་ཕོ་ཊོ་ཤུཊ་འདྲ་བོ་དང་བི་ཌི་ཡོ་དེ་འདྲའི་བཟོས་དེ་འདྲ་དེ་འདྲ་ན། ཨ་ནི་དེ་ཡང་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། འོ་འདི་ཅིག་ལབ་དགོས་བསམ་སོང་། ཨ་ནི་ཁོང་ཚོ་ཅིག་མི་དཔེ་ཉམ་ཆུང་། ཨ་ནི་ག་རེ་འདི་ཡོད་ན་དཔེ་ལས་སླ་བོ་སྐད་ཆ་བཤད་བདེ་བོ་དཔེ་བདེ་འདུག་ར་འོ་འདི་གི། ཨ་ནི་གལ་སྲིད་ཡང་མུ་མཐུད་ནས་ཁྱོད་ཚོ་ལ་འདི་དགོས་ཡོད་ན། ང་ལ་འབྲེལ་བ་བྱས་ན་འགྲིག་གི་རེད་ཚང་མ་ལོ་ལ། ཡ་ཡ། ཨ་ནི། ད་ཤུཊ་ཚར་སོང་ར། ཨོལ་མོ་སི་ཊི་ཆུ་ཚོད་1་དང་ཚར་སོང་ར་སྐོར། ཡག་པོ་དཔེ་ཆགས་སོང་། And this is my outfit. ཡེ་ཚར་སོང་། ཨ་ནི་ཚང་མ་ལོ་ལ། བརྙན་ཐུང་འདི་རིང་པོ་ཆགས་ཡོད་ན་ངས་དེ་རང་མཚམས་བཞག་དགོས་བསམ་ས། རིང་པོ་ཆགས་མེད་ཕྱིན་ན་མུ་མཐུད་ནས་ཡང་ངེད་ཀྱིས་བཟོ་དགོས་བསམ་སོང་། ཡ་ཡ་ཚང་མ་ལོ་ལ་ཡང་བསྐྱར་མཇལ་ཡོང་།